ཕ་སྐད་རིག་པ་ཡིན་ཡང་མོལ་དགོས། མ་ཡིག་ས་པ་ཡིན་ཡང་མོལ་དགོས། ངོ་སྤྲོད་ཅིག་གནང་རོགས་གྱིས། ཁོང་རྣམ་པ་ཆ་ཚང་ལ། ཡ་ཡ། ང་ལི་ཐང་གི་ཨ་ཁུ་ཟེར་རེད། གྲྭ་པ་ཟེར། དེ་ག་དེ་ནས་མཐུན་སྒྲིལ་སྐོར་བཤད་དགོས་ནི་རེད། རེད་རེད་རེད། ཨོ་རེད་རེད། ད་ང་ཚོ་མཐུན་སྒྲིལ་ཟེར་ཡ་འདི། འགྲོ་བ་མི། ཨ་ནི་ཆེན་པོ། རྒྱལ་ཁབ་མན་ཆད་ཆུང་ཆུང་ཁྱིམ་ཚང་ཡན་ཆད། མཐུན་སྒྲིལ་ཟེར་རྒྱུ་ཧ་ཅང་གལ་ཆེན་པོ། མཐུན་སྒྲིལ་ཡོད་ན་ཞི་བདེ་ཡོད། མཐུན་སྒྲིལ་ཡོད་ན་སྟོབས་ཤུགས་ཡོད། མཐུན་སྒྲིལ་ཡོད་ན་བདེ་སྐྱིད་ཡོད་ཟེར་དུས། མཐུན་སྒྲིལ་དེ་མེད་ཚེ་དེ་བྱ་བ་ཆི་དང་ཆི་ནི་འགྲུབ་མ་རེད། མཐུན་སྒྲིལ་བྱེད་པ་དེ་མི་མཐུན་པ་ཨེ་མཐུན་ད་ནི། མ་གཏོགས་མཐུན་སྒྲིལ་ཡོད་ཡོད་པ་ཟིག་མཐུན་སྒྲིལ་ཟེར་བཤད་དུ་ཐོག་མ་ར། དེ་འདྲའི་དེ་ང་རང་ཚོ་མི་རིགས་དང་མི་རིགས་ཀྱི་བར་ཡིན་ན། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ཡིན་ན། ཆེན་པོ་བཤད་ན། ཆུང་ཆུང་བཤད་ན་ཁྱིམ་ཚང་དང་། གྲོང་པ་དང་། ཨ་ནི་རྫོང་དང་རྫོང་གི་བར་ང་ཚོ་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས། ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་ཨ་ནི་དགོན་སྡེ་ལམ་ལུགས་ཀྱི་ཆོས་ལུགས་ཀྱི་དེ་ནས་གྲུབ་མཐའ་ཆེན་པོ་དྲུག་ཡིན་ན། དེ་དང་འདྲ་བ་རོང་འབྲོག་རྒྱ་ཆེའི་མང་ཚོགས་ཡིན་ན། དེ་མཐུན་སྒྲིལ་དེ་ཧ་ཅང་གལ་ཆེན་པོ། ལྷག་པར་དུ་ཆོས་ལུགས་པ་ཟེར་འདི་མཐུན་སྒྲིལ་མེད་ཚར་དུས་གཅིག་ཆོས་སྒྲུབ་ནི་ཡིན་ཟེར་ཡ་དེ་ཨ་ནི་གཅིག་ཡང་དག་པ་རེད་ཐུབ་གོ་མ་རེད། དེ་ཡིན་དུས་ང་ཚོ་ཆོས་ཟེར་ཡ་དེ་རྒྱ་ཆེན་པོ་བཤད་མ་བཤད་གལ་ཆེ་ཤོས་དེ་ཨ་ནི་མི་ལ་མཐུན་ཐབས། ཨ་ནི་བདེ་ཐབས། སྐད་ཆ་བཤད་ན། བསམ་བློ་བཏང་ན། བྱ་བ་བསྒྲུབ་ན། མི་སུ་དང་སུ་ན་ང་ཚོ་འགྲོ་བ་མི་ཟེར་ཡ་དེ་སྨྲ་ཤེས་དོན་གོ་བ་མི་གི་ཁྱད་ཆོས་རེད། སྐད་ཆ་བཤད་ཤེས་པ། བསམ་བློ་བཏང་ཤེས་པ་རེད་བ། དེ་འདྲ་ཡིན་དུས་ཧ་ལས་ཀྱི་གལ་ཆེན་པོ། ཨ་ནི་མི་རིགས་སུ་དང་སུ་ཡིན་ན་གཅིག་པ་རེད་ད། སྒོས་སུ་ཆོས་ལུགས་པ་མཐུན་སྒྲིལ་མེད་ན་དེ་ནི་རྩ་བ་ཉིད་བདེ་སྐྱིད་ཡོང་གི་མ་རེད། དེ་ཡིན་དུས་ང་ཚོ་ལོ་རྒྱུས་ཀྱི་ཐོག་བལྟས་ནས་ན། ཆོས་ལུགས་པ་གི་དེ་ནི་ཨ་ནི་སོ་སོ་གི་གྲུབ་མཐའ་གི་ཕྱོགས་རིས། ཨ་ནི་ཡུལ་ལུང་སོ་སོ་གི་སོ་སོ་གི་བླ་མ་དེ་མ་གཏོགས་གཞན་པ་གི་ཅིག་དགོན་སྡེ་ཡིན་ན་འདྲ་གི། གྲུབ་མཐའ་ཡིན་ན་འདྲ་གི། འདི་ཚོའི་རིགས་དེ་ང་ཚོ་ཅིག་མཐོང་ཆུང་བྱེད་པ་དང་། ཨ་ནི་ཅིག་ག་རེ་ཟེར་དགོས་ད། ཁ་བཏང་ཡ་དང་ལྟ་ལོག་སྐྱེ་ཡ་དང་། འདི་ཚོ་ཐམས་ཅད་ཆོས་མ་ཐེབས་པ་མ་ཚད་པ་ང་ཚོ་མི་རིགས་ལ་གྱོང་གུད་ཆེན་པོ་རེད། དེ་འདྲ་ཡིན་དུས་ང་རང་ཚོ་མི་རིགས་འདི་སྟོབས་ལྡན་གྱི་མི་རིགས་སུ་འགྱུར་དགོས་དགོས་ན། ང་ཚོ་ཅིག་ཆེས་མགོ་དཀར་ཆུང་ཟས་དཀར་སེར་སྐྱ་ཐམས་ཅད་ཀྱི་མཐུན་སྒྲིལ་གྱི་ཐོག་བསམ་བློ་བཏང་། དེ་ཧ་ཅང་གལ་ཆེན་པོ་རེད། སྒོས་སུ་ཆོས་ལུགས་པ་ཟེར་འདི་ང་ཚོ་ནང་པའི་ཆོས་ལུགས་འདི་ཐེག་པ་ཆེན་པོའི་ཆོས་ཡིན་ཟེར་བ་རེད། ཐེག་པ་ཆེན་པོ་ཟེར་ཡ་དེ་རང་ལས་གཞན་གྱི་ཨ་ནི་སེམས་ཅན་གྱི་བདེ་སྡུག་དེ། དེ་དངོས་གནས་བདེ་ཐབས་སྐྱིད་ཐབས་བསམ་བློ་བཏང་འོང་ན་ད་གི་ཐེག་པ་ཆེན་པོའི་ཆོས་ཟེར་གི་ཡོད་རེད། མ་གཏོགས་རང་འདོད་རྐྱང་རྐྱང་བསམ་བློ་བཏང་། ངའི་ལུང་པ་དེ་ཅིག་བཀྲ་ཤིས་རོགས་ན། ངའི་ཆོས་རྒྱུན་དེ་ཡག་པོ་ཡོང་རོགས་བྱས་ན། ངའི་མི་རིགས་དེ་ཡག་པོ་ཡོང་རོགས་བྱས། དེ་ནི་ཆོས་རྣམ་པར་དག་པ་རེད་གོ་མ་རེད། དེ་འདྲའི་དེ་ང་ཚོ་ཆོས་ཟེར་ཡ་དེ་སྤྱོད་ཟེར་དགོས་རེད། སྤྱོད་ག་འདྲ་སྤྱོད་དགོས་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ། ཆོས་བརྒྱུད་དུ་མཐུན་སྒྲིལ་གལ་ཆེ་ཤོས་རེད། ང་རང་2004གི་ལོ་རྒྱ་ནག་པེ་ཅིན་རྒྱལ་ས་ཡ་སོང་ནས། ངས་གྲུབ་མཐའ་དྲུག་གི་ཆོས་ལུགས་མཐུན་སྒྲིལ་བྱས་ནས་ད་མི་ལོ་21རེད་སོང་། ང་རང་མི་ཚེ་གི་བརྒྱུད་རིམ་གྱི་ཐོག་ནས་ད་ངས་བྱ་བ་འདྲ་བཟང་ཤོས་དེ་རྒྱལ་བསྟན་རིས་མེད་ཟེར་ཚུགས་ནས་ལོ་21འདི་ཟླ་བ་ཁ་ཤས་རེད་སོང་། ད་ལྟའི་ནང་ང་རང་ཚོ་ཚིག་གི་ཟངས་དཀར་རིན་པོ་ཆེ། གསེར་ཁྲི་ཁྲི་པ་ལ་སོགས་པ་ད་ང་ཚོ་བོད་ཀྱི་བླ་ཆེན་ཚང་མ། དེ་ནས་རྒན་གུར་མགོན་སྐྱབས་དང་ད་ངོ་མ་དགེ་རྒན་ཆེན་པོ་མང་པོ་ཟིག་ངས་ཡར་རུག་ནས། ད་ངས་རེ་བ་བརྒྱབ། ད་ང་ཚོ་མཐུན་སྒྲིལ་དགོས་ཀྱི་འདུག་ཟེར། ཡིན་གཅིག་མིན་གཉིས་མཐུན་སྒྲིལ་གལ་ཆེན་པོ་འདུག་ཟེར། ང་རང་ཚོ་སངས་རྒྱས་ཐུགས་རྗེ་ཅན་གྱི་རྗེས་འཇུག་ངོ་མ་ཡིན་ན། དངོས་གནས་དྲང་གནས་ཀྱི་མི་སུ་ཡིན་ན། མཐུན་སྒྲིལ་ཡེད་དགོས་རྒྱུ་དེ། མཐུན་སྒྲིལ་མེད་ཚར་དེ་ང་ཚོ་གི་སངས་རྒྱས་ཀྱི་རྗེས་འཇུག་ཡིན། སེམས་ཅན་ཐམས་ཅད་ཟེར་དགོས་ན། ཁ་སྟོང་པ་འདྲ་རེད་མི་འདུག་བས། ཡིན་ན། དེ་འདྲ་ཡིན་དུས་ད་ངས་དེ་མཐུན་སྒྲིལ་གྱི་ཚིག་ཟིག་ཡོད་རེད། ཚིག་དེ་ང་རང་ཚོ་རི་ཁ་བ་ཅན་གྱི་ང་རང་ཚོ་བོད་ཀྱི་སྒེར་ཆོས། ཨ་ནི་བོན་པོ་ཆོས། བན་དེ་བོན་པོ་གཉིས་ཆོས་ནང་མ་འདུས་པ་ཡོད་མ་རེད་བ། གཡུང་དྲུང་བསྟན་པའི་ས་གཞི་ལ། སྔ་འགྱུར་བསྟན་པའི་སྡོང་བོ་འཁྲུངས། བཀའ་བརྒྱུད་བསྟན་པའི་ཡལ་ག་སྐྱེས། ས་སྐྱ་བསྟན་པའི་ལོ་འདབ་རྒྱས། དགེ་ལྡན་བསྟན་པའི་མེ་ཏོག་བཞད། ཇོ་ནང་བསྟན་པའི་འབྲས་བུ་སྨིན། འདི་ནི་རྒྱལ་བསྟན་ཡོངས་རྫོགས་ལ་དམ་ཚིག་གཅིག་མཐུན་ཡོང་བའི་རྟགས་སུ་ལས་རྟགས་ལས་བ་རེད། དེ་ག་འདྲས་རེད། ང་ཚོ་རི་ཁ་བ་ཅན་དངོས་གནས་དྲང་བོད་ཁ་བ་ཅན་གྱི་རང་གི་ཆོས་དེ་ང་ཚོ་ཁྲུང་ང་ཡོངས་གྲགས་བོན་པོ་ས་རེད། བོན་པོའི་ཆོས་དེ་ང་ཚོ་ཡང་མེད་དུ་མི་རུང་བ། ཧ་ཅང་གི་གལ་ཆེན་པོ་རེད། འཛམ་བུ་གླིང་གི་ནང་སྤོང་བ་ཉམས་སུ་བྱེད་དེ་ང་ཚོ་ལོ་རྒྱུས་ལྟ་དགོས་ན་ང་ཚོ་བོན་པོ་ཆོས་མ་བསྟེན་ན་བཤད་ས་རག་མ་རེད། དེ་དཔེ་གལ་ཆེན་པོ་རེད། གཡུང་དྲུང་བསྟན་པའི་ས་གཞི་ལ་ཟེར་ས་གཞི་ལ་བཀོད་ཡོད་རེད། ད་ལ་ལས་སུ་ཁྱོད་ ཁྱོད་གཡུང་དྲུང་ཟེར་བོ་ང་ཚོ་ནང་ཆོས་བརྩི་གི་ཁྱོད་བོན་པོ་ཁོང་དང་སྐྱ་གི་འདུག་ཟེར། ངས་ལ་དྲ་རྒྱལ་བ་ནི་ཟེར། གཡུང་དྲུང་བསྟན་པའི་ས་གཞི་ལ་ཟེར། སྔ་འགྱུར་བསྟན་པའི་སྡོང་བོ་འཁྲུངས་ཟེར། གསང་སྔགས་སྔ་འགྱུར་བ་སློབ་དཔོན་པད་མ་འབྱུང་གནས་ད། སྡོང་བོ་ནང་གི་འཁྲུངས་ནི་རེད་ཟེར། ད་ང་ཚོ་དེ་གའི་སློབ་དཔོན་གི་རིགས་དེ་ར་མང་བོ་བཤད་རྒྱུ་བ་ད་ཡིན་ན་ཡང་ང་རང་ཚོ་སློབ་དཔོན་པད་མ་འབྱུང་གནས་རྫུས་སྐྱེས་རེད། སྡོང་པོ་ནང་འཁྲུངས་འདི་སྔ་འགྱུར་རྙིང་མ་ས་སེ་ལྟར་སྔ་ཡོད་དེ། ས་གཞི་དེའི་ཐོག་གི་སྡོང་པོ་སྐྱེས་བ་དེ། སྔ་འགྱུར་ས་སྡོང་པོ་གི་ཚུལ་དུ་བཀོད། སྔ་འགྱུར་བསྟན་པའི་སྡོང་བོ་འཁྲུངས་ཟེར། བཀའ་བརྒྱུད་བསྟན་པའི་ཡལ་ག་གྱེས་ཟེར་ཏེ། ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་དུ་ཤིང་གི་ཡལ་ག་གི་ཚུལ་དུ། ཡལ་ག་གྱེས་ཟེར། ད་ས་སྐྱ་བསྟན་པའི་ལོ་འདབ་རྒྱས་ཟེར་ཏེ་ལོ་མ་གི་ཚུལ་དུ་བཀོད་དེ། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དེ་ས་སྐྱ་དགེ་འདུན་འབུམ་རེ་སོང་འདུག་འདུག་ཧ་ལས་ཅི་རྒྱས་ནས། ད་ལྟ་དཔལ་ལྡན་ས་སྐྱ་བ་ས་ལོ་མ་གི་ཚུལ་དུ་བཀོད། དགེ་ལྡན་བསྟན་པའི་མེ་ཏོག་བཞད་ཟེར་ཏེ། ད་རི་བོ་དགེ་ལྡན་པ་དེ་ད་དངོས་གནས་དམ་ཚིག་ལྕགས་ཟམ་ནང་ས་མེ་ཏོག་གི་རྣམ་པ་བཀོད། དགེ་ལྡན་བསྟན་པའི་མེ་ཏོག་བཞད་ཟེར། ཇོ་ནང་བསྟན་པའི་འབྲས་བུ་སྨིན་ཟེར། ཀུན་མཁྱེན་ཇོ་ནང་བ་ཟེར་རྒྱུ་དེ་དབུ་མ་གཞན་སྟོང་གི་ལྟ་བ་ལྟ་བ་ཁྱད་པར་ཅན་ཡིན་འདྲི་ཟེར་བ། དེ་ནས་ལྷག་པར་དུ་ང་རང་ཚོ་དུས་འཁོར་གྱི་དངོས་གནས་དྲང་གནས་སྦྱོར་དྲུག་དང་། པར་དུས་ཀྱི་འཁོར་ལོ་འདི་དངོས་གནས་དྲང་གནས་དུས་བསྐལ་པ་ཇེ་བཟང་བཏང་ཟེར་བ། ད་དུས་འཁོར་གྱི་ཉམས་ལེན་ཐུན་མོང་མ་ཡིན་འདི་ང་ཚོ་ཇོ་ནང་སེང་ལེ་བ་ར། འོ་དེ་འདྲ་ཡིན་དུས་ད་བསྟན་པའི་གོ་རིམ་གྱི་ཐོག་ནས་ཕལ་ཆེར་འགྲིག་བསྡད་མི་ཡོད་བསམ་སོང་འགྲོ། ད་ལ་ལས་གི་ཇོ་ནང་དང་དགེ་ལྡན་གཉིས་ཀྱི་ཇོ་ནང་སྔ་ནི་རེད་ཟེར་བ་དེ་ད་དེ་སྔ་གཞུག་ཡོད་མ་རེད། གཅིག་པ་རེད་ད་རེད། འོ་དེ་འདྲ་ཡིན་དུས་ད་ངས་དེ་འདྲའི་ཟིག་ལས་ཀ་ལས་ནས་མི་ལོ་21ཁ་ལྷག་རེད་སོང་། དེའི་དམིགས་ཡུལ་དུ་གཙོ་བོ་ད་ང་ཚོ་ཆོས་མ་མཐུན་མ་ང་ཚོ་མཐུན་སྒྲིལ་བྱེད་དགོས་འདུག་ང་ཚོ་གི་དངོས་གནས་རོང་འབྲོག་རྒྱ་ཆེའི་མང་ཚོགས་དེ་དངོས་གནས་དྲང་གནས་ལྟ་ལོག་སྐྱེ་ག་མི་འཇུག་དེ་གཅིག་ག་དངོས་གནས་ཞི་བདེ་གི་ལམ་ན་སྐྲུན་དགོས་པ་རེད། དེ་དེ་ད་ངས་ཟེར་ནས་ད་ང་ཚོ་གི་བླ་མ་གི་ཁྲི་མཐོན་པོ་དང་ཤ་རོང་རྒྱབ་ནས་ཁྲི་མགོ་འབྱར་གྱི་མི་འདུག་ཟེར། མར་མི་སེར་གི་སྣ་མ་བབས་ནས་ནུས་པ་ཆེ་ཡོད་ན་དཔལ་འབྱོར་གི་ནུས་པ་ཡོད་ན། རྣམ་དཔྱོད་ཀྱི་རིག་པ་གི་ནུས་པ་ཡོད་ན། ད་ང་ཚོ་མང་ཚོགས་དེ་ཡིན་གཅིག་མིན་གཉིས་སྐྱོང་ཡག་གི་དུས་ཚོད་དུ་ང་ཚོ་བླ་མ་གྲྭ་བ་དེ་དཔེ་གལ་ཆེན་པོ་རེད་འདུག་ཟེར། དེ་རིང་ཁ་སང་བླ་མ་གྲྭ་བ་ཡིས་ད་ཁྱོད་དངོས་གནས་དྲང་གནས་གཅིག་རེ་གཉིས་ཟེར་ཁ་རྡུང་སྤྲད་ནི་འདུག་ཟེར། དཔེར་ན། རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བླ་ལོག་གྲྭ་ལོག་ཟེར་བཀའ་བཀྱོན་གཏོང་གི་འདུག་ངས་དཔེ་ཡག་པོ་རེད་བསམ། དཀོན་མཆོག་གསུམ། ང་ཚོ་བླ་མ་གྲྭ་བ་ཟེར་རྒྱུ་དེ་ཁ་རྡུང་སྤྲད་དགོས་འདུག་ཁ་རྡུང་སྤྲད་དགོས་རྒྱུ་མཚན་ཅི་རེད། མཚན་ལ་རྒོལ་བ་བླ་མའི་མཆོག་མཚན་ཐོག་ཏུ་བབས་པ་གདམས་ངག་གི་མཆོག་ཟེར། མཚན་འགྲོ་དགོས་རེད་ཟེར་ཁ་གི་དེ་ནི་སྐྱིད་པོ་བྱ་དགོས་རེད། དེ་ནི་བཤད་ཚ་མེད་དུས་ངོ་ཚ་ར། དངོས་གནས་སྐྱོན་དེ་ག་ཚོད་བརྗོད་ན། ད་ང་ཉ་ལི་ཐང་ཤར་གྱི་ཉི་མ་ཟེར་ང་། ངས་མིའི་སྐྱོན་དེ་ཡིན་གཅིག་མིན་གཉིས་ངོས་ལེན་གི་ཡོད། ད་སྣ་གདོང་གི་ངོ་ཚ་འདི་ད་ཁྱོད་བྱུང་བ་གི་ཁྱོད་འདི་ར་གི་ཟེར་ན་ཅིག་སེམས་ཕམ་ནི་རེད། ད་ཡིན་ན་ཡང་དེ་དཔེ་གལ་ཆེན་པོ་རེད། ང་ཚོ་གི་སྐྱོན་དེ་ངོས་ལེན་དགོས་རྒྱུ་གལ་ཆེན་པོ། དེ་ཡིན་དུས་ད་དེ་ནས་ཉིན་གཅིག་མི་སྐྱ་ཚོ་ཚོ་ཁག་པོ་མ་རེད། ད་དངོས་གནས་དྲང་གནས་སྔ་འགྱུར་སང་གཅིག་མ་འདྲ་བ་ཟེར་ཟེར་དུས་ད་སྔ་འགྱུར་སང་མེད་ན་སྐྱེ་འདུག་འོ་རི་བོ་དགེ་ལྡན་མེད་ན་ཡོད་མ་རེད་ཟེར་དེ་མེད་ན་ཡོད་མི་སེར་ཆེན་མགོ་ཡུ་འཁོར་གི་ད་དེ་བར་ན། ད་སུས་ཐོན་ན་སུས་ཐོན་ང་ཚོ་ར་བ། བསྟན་པ་བ་ཧ་སྟོན་བའི་ད་བསྟན་ཆེན་དབུ་མ་སྐྱ་བ་ཟེར། ཤ་མ་ཟིག་ར་ན་འོ་ཟིག་ར། སྐྱ་མང་གོ་ཐོན་ན་འོང་གོ་ཐོན་ཟེར། ང་ཚོ་གི་དུས་རབས་21པ་འདིའི་ནང་ན། ཆོས་ལུགས་སྤེལ་གི་ངོས་ནས་བསམ་གྱིས་མ་ཁྱབ་པ་འོ། ཕན་ཐོགས་ན་འདྲ་གི་རྒྱ་ཆེའི་མང་ཚོགས་ཀྱི་ནང་གི་དེ་འདྲའི་གི་ཐོག་ནས་ང་ཚོ་རི་ཁ་བ་ཅན་གི་མི་རིགས་འདི་གི་གཙོ་བོ་འཛམ་བུ་གླིང་གི་སྔོན་ན་ཡ་ར་མཉམ་དུ་འགྲོ། རྒྱལ་ཁབ་ཆེན་པོའི་ཁྲིམས་འོག་གི་ཐོག་ནས་རྒྱལ་ཁབ་ཀྱི་བཀའ་དང་མཐུན་པ། རྒྱ་ཆེའི་མང་ཚོགས་ཀྱི་དད་འདུན་དང་མཐུན་པ། དེ་ནས་ཆོས་ལུགས་མཐུན་སྒྲིལ། མི་སྐྱ་མཐུན་སྒྲིལ། ད་མཐུན་སྒྲིལ་མི་ཡོང་ནི་མང་པོ་ཡོང་དེ་ག་ལེ་ག་ལེ། ཕྱི་སྔགས་མ་ཡིན་ནང་སྔགས་ཆོས་རེད། ད་ང་ཚོ་གྲོང་ཚོ་གཉིས་ནི་ཕོ་གསར་གཉིས་དོན་གི་ད་ཁྱེད་མཐུན་སྒྲིལ་མ་ཡི་ཁ་དྲོ་ཁྱོད་ད་ཁག་ད་མེད་གི་ད་ཁོ་ཟེར་གི་ཨ་བོ་ཁྱོད་ཁག་མེད་གི་ཟེར་ག་ལེ་ག་ལེ་ཐབས་ཤེས། ང་རང་ཚོ་དངོས་གནས་དྲང་གནས་གི་མི་རིགས་ནང་ཁུལ་གི་མི་རེ་ས་མི་འདང་ས། ཁྱེར་གྱི་ད་གར་གྱི་པར་གྱི་སོང་ག་ཁ་བའི་ཞབས་ཅག་ཅག་ལེབ་ལེབ་མ་ར་མནན་ནས། ད་ང་ཚོ་མགོ་གསར་བ་བཙུགས་ནས་ཨ་ནི་ལོ་གསར་འདི་ཅམ་དངོས་གནས་ང་རང་ཚོ་མི་རིགས་ཀྱི་ཤ་ཞེན་ཡོད་རྒྱུ་དཔེ་གལ་ཆེན་པོ་རེད། ཤ་ཞེན་ཡོད་སྟངས་དེ་རྒྱལ་ཁམས་ཀྱི་ཁྲིམས་མཐུན་ལུགས་མཐུན་ཤ་ཞེན་དགོས་རེད་མིན་ནི། ཁྲིམས་མ་མི་འདི་ཅིག་བཤད་ན་ང་ཚོ་ཚང་མ་གྲོས་ནས་གི་ང་ཚོ་གཅིག་ག་བློ་ལ་མ་འགྲོ་གི་མ་རེད། ང་ཚོ་ས་གནས་སྲིད་གཞུང་གི་ཁ་ཉན། ཨ་ནི་ཡུལ་ལུང་གི་སོ་སོ་གི་ཁ་བ་ཅན་གྱི་ལོ་རྒྱུས་ཀྱི་ཐོག་ནས་ཨོ་ཡ་རབས་ཀྱི་ལྟ་སྤྱོད་བཟང་པོ། དངོས་གནས་དྲང་གནས་ཀྱི་ས་དགྲ་ལྷ་ཡིན་ན་འདྲ་གི་གཉན་སྟོད་མོ་ཡིན་ན་འདྲ་གི་ཆི་ཟེར་ན་ང་ཚོ་རིག་གནས་ཕུན་སུམ་ཚོགས་པ་ཡོད་རེད། དེ་ཡིན་གཅིག་མིན་སྐྱོང་དགོས་ནི་རེད་ཡ། དངོས་གནས། དེ་འདྲའི་བྱས་ཏེ་ང་ཚོ་གི་རིག་གནས་དེ་བོད་ཁ་བ་ཅན་གྱི་རིག་གནས་འདི་འཛམ་བུ་གླིང་ཐོག་ཡོད་མ་རེད་དངོས་གནས། རེད་དེ་ང་ཚོ་གི་དེ་ནི། ང་ཚོ་གི་དེ་གི་སྤྱི་ཚོགས་ཐོག་རིག་གནས་མེད་དེ་ང་ཚོ་གི་དེ་གི་ཆོས་ལུགས་རིག་གནས་རྐྱང་རྐྱང་ཕན་ཐོགས་གི་མི་འདུག་བ། ཤ་ཡིན་ན་ཤོག་ཡིན་པ་རེད་འདུག་བ། ཆོས་ལུགས་ཕུན་སུམ་ཚོགས་པ་དེ། དཔལ་འབྱོར་ཡིན་ན་འདྲ་གི། གོ་གནས་ཡིན་ན་འདྲ་གི། ཆི་དང་གང་གི་ཐད་ནས་ང་ཚོ་མི་རིགས་དེ་སྤྱི་ཚོགས་ཀྱི་རིག་གནས་ཀྱི་རྗེས་ལྷག་ད་རེད། དེ་ཁྱེད་རང་ཚོ་ལེན་གི་ཡོད་རེད། ད་ང་ཚོ་གོས་དམར་པོ་གཅིག་གོན་ནས་དོགས་པ་ཟ་ནས། འདི་ཆི་ག་ཆི་ཟིག་རེད་ཟེར་ན་ཨ་ཞང་ཟིག་གི་རྟོགས་པ་ཡིན་འདུག་ཁག་པོ་མ་རེད། ལོ་རྒྱུས་ཐོག་ང་ཚོ་གི་ཆོས་ལུགས་པ་དེ་ལོ་300་400་དེ་གི་དཔོན་པོ་བཞག་ར། དེ་ཡིན་དུས་ད་ཆོས་ལུགས་དེ་ཆོས་ལུགས་སང་ལམ་ཁ་འགྲོ་ན་ཡག་པོ་ཡོད་ས་རེད། གང་འདྲ་རེད་ཟེར་ན་ཉི་ཧོང་མཁྱེན་རབ་ཟིག་ཚིག་གཅིག་གསུངས་པ་རེད། ཆོས་ལྡན་རྒྱལ་ཁབ་འཛམ་གླིང་ཀུན་ལ་ཡོད་ཟེར། ཆོས་སྲིད་ཟུང་འབྲེལ་བོད་ཀྱི་ཡུལ་དུ་དར་ཟེར། ཆོས་ལྡན་ཙམ་གྱིས་རྒྱལ་ཁབ་མི་གནོད་ཡང་། ཟུང་དུ་འབྲེལ་བའི་གཉིས་ཀའི་ནུས་པ་ཤོར་ཟེར། ཆོས་དང་སྲིད་གཉིས་ཀ་སོར་ཟུང་འབྲེལ་ཡིན། ཆོས་ཆོས་མི་ཐོན་འཇིག་རྟེན་འཇིག་རྟེན་མི་ད་ང་ཚོ་འདི་འདྲའི་ལྷ་ཟེར། དེ་ཡིན་དུས་ང་ཚོ་ཆོས་ལུགས་པ་དང་དངོས་གནས་དྲང་འཛམ་བུ་གླིང་གི་སུས་བལྟས་ན་བླ་མ་གྲྭ་བ་ཚད་ལྡན། མི་རིགས་ལ་དབྱེ་བ་མེད་པ། སེམས་ཅན་ཐམས་ཅད་ཟེར་ཡ་དེ་དངོས་གནས་དྲང་གནས་སུས་འབྲེལ་བ་ཡིན་ན་དེ་དད་པ་ཡོང་ཐུབ་ཟིག་བྱེད་དགོས་རེད། མི་རིགས་ཀྱི་ལས་འགན་ཁྱེད་རང་ཚོ་རེད། ད་ཁྱེད་རང་ཚོ་ང་ཚོ་གི་སོ་སོ་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཡིན་ན་འདྲ་གོམས་གཤིས་ཡིན་ན་ཁྱེད་ཚོ་གི་དེ་ནས་ཡག་པོ་ཟིག་ཧྲ་ཏག་ཏག་ཡོད་ན། ད་ང་ཚོ་ཤ་ཞེ་ཧོ་གཉིས་ལྡན་ནས་ཆོས་ལུགས་པའི་ཆོས་ལུགས་པའི་རིག་གནས་ཏག་ཏག་ཡིན། སྤྱི་ཚོགས་རིག་གནས་ཁྱེད་རང་ཚོ་ཏག་ཏག་བྱས། དེ་ཡིན་ན་དེ་ཕུན་སུམ་ཚོགས་པ་ཡོང་གི་རེད། འོ་དེ་འདྲ་རེད་ལ་མི་སོ་ད། བཀའ་དྲིན་ཆེ། བཀའ་དྲིན་ཆེ་ཡ། ཨོ་ཡ་ད་འདི་ན་ཡིན། སྐད་དང་ཡི་གེ་འདི་མ་ཉམས་སླར་གསོ་དང་ནི་ཉམས་པ་གོང་འཕེལ་བྱེད་རྒྱུ་གི་ཐད་ནས་ད་ཁྱེད་རང་གིས་ནང་ད་ལྟ་ང་རང་གིས་མཐོང་སོང་བ་དེ་རེད། འདི་འདྲའི་གི་ནི་ངོ་མཚར་ཡིན་ནའང་རེད། འགའ་རེ་ཡང་ཅིག་ལན་འདེབས་མི་འདེབས་འདྲ་བཏང་ནས་ཡང་ཅིག་ཕྲག་དོག་གི་སྐད་ཆ་འདྲ་བོ་བཏང་ནས་རྣམ་འགྱུར་འདྲ་བོ་བཏང་ནས་འདི་ཚོ་ད་མང་བོ་ཅིག་བཤད་གི་རེད། ཡིན་ནའང་ད་དེ་ཚོ་ག་རེ་ཟེར་དགོས་རེད་གོ། དཀའ་ངལ་བཏང་ནས་དེ་ནས་གནོད་སྐྱོན་དེ་ཚོ་ཐམས་ཅད་པོ་ཕར་གཡུགས་ནས་འདི་དང་འདི་ལྟ་བུའི་དེ་ནས་སྡུག་རུས་བྱས་ནས་ཡོང་རྒྱུ་འདི་ང་རང་ཡིན་ན་དངོས་གནས་དྲང་གནས་ཧ་ལས་པ་གཅིག་ནས་སེམས་ནང་ནས་དགའ་པོ་ཡོད། སྔོན་མ་ནས་ང་རང་གི་དུས་རྒྱུན་གྱི་ཁྱེད་རང་གི་ཐད་གཏོང་ལ་ཏོག་ཙམ་ཅིག་ལྟ་གི་འདུག་ནས། ད་ཁ་སང་ཕལ་ཆེར་འདི་ནས་སླེབས་སོང་། ཐད་ཀར་དུ་ཁྱེད་རང་བོད་ལྭ་ཅིག་གྱོན་བྱས་ཁྱེད་རང་མཇལ་བསམ་པ་བྱུང་སོང་། ཡིན་ནའང་དེ་ཡང་ཅིག་དོན་དག་ཕྲན་བུ་རེ་གི་དབང་གིས་ཁྱེད་རང་མཇལ་ས་ཐོན་མ་སོང་ཐད་ཀར་དུ། དེ་རིང་ད་རང་གི་ཅིག་ཉིན་དཀར་གྱི་ལས་ཀ་དེ་ལས་ནས་ཕྱི་དྲོ། དེ་ནས་ད་དཀར་པོ་ཉིན་མོ་བདེ་ལེགས་འདི་ད་རིན་ཐང་ཅན་ཟེར་ནི་ཅང་མ་རེད། ད་ནི་ཡིན་ནའང་རང་གི་སེམས་བསམ་པ་མཚོན་བྱེད་ཀྱི་དེ་ནས་སྤྱིར་བཏང་གི་ང་ཚོ་བོད་པ་ལ་དེ་ནས་དྲ་ལམ་གྱི་ཁ་ནས་ཟ་མ་ཟ་མཁན་དང་ནི་དེ་ག་ནང་བཞིན་དུ་ཚོང་རྒྱག་མཁན་ཧ་ལས་པ་མང་པོ་ཅིག་ཡོད་ཀྱི་རེད། དཔེར་ན་ད་ཞི་མི་ཟེར་ན་ང་ཚོ་རྒྱ་གི་ཟེར་ནི་ཡིན་ན་粉丝ཡོད་རེད་བ་ལ། ད་དེ་ཚོ་གི་ཐོག་ནས་ཅིག་ཁྲི་ཕྲག་སྟོང་ཕྲག་མང་པོ་ཡོད་མཁན་ཧ་ལས་པ་མང་པོ་རེད། ཡིན་ནའང་ཐམས་ཅད་པོ་དགོས་པ་དེ་ང་རང་གི་བསམ་ནས་བཏང་ནི་ཡིན་ན། ང་ཚོ་བོད་པ་ཚང་ལ་དེ་དང་དེ་ལྟ་བུའི་མི་འཇོན་ཐང་ཅན་དང་ནི་སྐད་གྲགས་ཅན་ཡོད་རྒྱུ་དེ་ང་རང་བོད་པ་ཚང་གི་བསོད་ནམས་དང་ནི་གཟི་བརྗིད་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་དེ་ནི་ཅིག་ཁོ་ཚོ་ཕལ་ཆེ་བ་དེ་ཅིག་རང་རང་སོ་སོའི་དེ་ནི་ཁ་ལ་ཟ་ཡ་དང་ནི་རྒྱུ་ལ་གྱོན་ཡ། དེ་ནི་རང་རང་སོ་སོའི་དེ་ནི་ཅིག་ཁ་ཕོར་གྱི་ཆེད་དུ་མ་གཏོགས་པའི་གི་རང་རང་སོ་སོའི་ཁ་ཕོར་འདི་རྒྱབ་ཏུ་བསྐྱུར་ཏེ། དེ་ནི་ག་འདྲ་ཟེར་དགོས་རེད་གོ། བོད་རང་གི་སྐད་དང་ཡི་གེ་འདི་མ་ཉམས་སླར་གསོ་དང་ནི་ཉམས་པ་གོང་འཕེལ་བྱེད་རྒྱུ་གི་ཐད་ལ། དེ་ནི་ཁྱེད་དང་ཁྱེད་ལྟ་བུའི་མྱི་དངོས་གནས་དྲང་གནས་ང་རང་གི་ཁ་ཁ་ངོ་ཡོད་ཙམ་གྱིས་མ་ཡིན་པར་བཤད་རིག་པའི་སྟེང་ནས་ང་ཚོ་ཅིག་དཔེར་ན་ད་འཕྲུལ་རྟ་ལ་འཕྲུལ་རྟ་ཟེར་ཤེས་ཡ་ཅིག་དང་ནི་རླངས་འཁོར་ལ་རླངས་འཁོར་ཟེར་ཤེས་ཡ། དེ་འདྲའི་གི་བོད་རང་གི་སྐད་དང་ཡི་གེ་འདི་ཚོ་ཐམས་ཅད་པོ་གི་མ་ཉམས་སླར་གསོ་དང་ནི་ཉམས་པ་གོང་འཕེལ་བྱེད་རྒྱུ་གི་ཐད་ལ་ཡ་ཤུགས་རྒྱག་མཁན་དེ་ཧ་ལས་པ་ཉུང་ཉུང་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་གི་ཐོག་ནས་ཁྱེད་རང་གི་འདི་འདྲའི་གི་ལས་ཀ་ལས་རྒྱུ་བ་འདི་ང་རང་སྒེར་གཅིག་པུ་ལ་མཚོན་ནས་ཡིན་ན་དངོས་གནས་དྲང་གནས་ཀྱི་ཧ་ལས་པའི་དེ་ནི་ཅིག་ཁ་ཡག་ངོ་དགའ་ཙམ་གྱིས་མ་ཡིན་པ། ཧ་ལས་པའི་དེ་ནི་ཅིག་རྒྱབ་སྐྱོར་དང་ནི་དེ་ནི་དགའ་བ་དང་བ་ཚད་མེད་པ་དེ་འདྲ་ཅིག་བྱས་ཡོད། གཅིག་ནས་དེ་ནི་མ་འོངས་པར་ཡིན་ནའང་དེ་ནི་ང་རང་གི་རེ་བ་ཡིན་ན་ཁྱེད་རང་གི་དེ་ནི་ད་ཅིག་ངས་རང་རང་སོ་སོ་གི་ད་ཅིག་ང་ཚོ་ག་རེ་ཟེར་འཇིག་རྟེན་གྱི་ཁ་དཔེ་ལ་རང་གི་ཁ་ཕོར་ཚོད་ཀྱི་ཁ་རྗེ་ལུས་པོ་དང་གོས་སྟེང་ཟེར་ཡ་འདྲ་ཅིག་ཡོད་རེད་བ་ལ། དེ་གི་ཐད་ནས་རང་རང་སོ་སོའི་འཇོན་ཐང་དང་ནི་རང་རང་སོ་སོའི་གི་ནུས་པ་རང་རང་སོ་སོའི་གི་དེ་ནི་ཅིག་ནུས་པ་ཆེ་ཆུང་གང་དང་གང་ལ་དེ་ཚོ་ལ་བརྟེན་ནས་དེ་ནི་བོད་པ་རང་གི་སྐད་དང་ཡི་གེ་སྲོལ་རྒྱུན་འདི་ཚོ་མི་ཉམས་སླར་གསོ་དང་ནི་ཉམས་པ་གོང་འཕེལ་བྱེད་རྒྱུ་གི་ཐད་ལ་ཡ། ཨ་ནི་ཤུགས་རྒྱག་ཡ་དེ་མུ་མཐུད་དུ་ཁྱེད་རང་གི་འདི་འདྲ་བྱེད་ཡ་ཟེར་གྱི་དེ་ངས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ནི་སྐུ་དྲིན་ཆེ་ཟེར་དེ་འདྲ་ཅིག་ཞུ་ཡ་གཅིག་ཡོད། དེ་ནི་གཉིས་ས་ལ་ནི་ང་སྐད་ཆ་བཤད་ཡ་གཅིག་ག་འདྲ་ཅིག་ཡོད་ཟེར་ནི་ཡིན་ན། ད་ཁྱེད་རང་གི་ཐད་ཀར་དུ་སྔོན་མ་ཡིན་ན་ལྷ་ས་འདི་འདྲའི་འདི་ག་རེ་ཟེར་དགོས་རེད་གོ། ཐད་གཏོང་མང་པོ་བྱེད་ཀྱི་རེད་བ་ལ། མི་མང་པོ་ལ་དེ་འདྲའི་བཅར་འདྲི་བྱས། དེ་ནི་བསམ་བློ་བརྗེ་རེས་ཕན་ཚུན་མང་པོ་ཅིག་བྱས་ནས་འགྲོ་གི་རེད། ད་ཐད་ཀར་དུ་ད་ལྟ་རྒྱ་ནག་ལུང་པ་ལ་ཐོན། རྒྱ་ནག་ལུང་པ་འདི་ན་དེ་ནི་ཡང་ང་ཚོ་ད་ས་ཆ་འདི་ཚོ་གཡག་རུ་ཡོང་སྐོར་ཡིན་ན་ང་ཚོ་ཕལ་ཆེ་བ་དེ་བོད་པ་རྐྱང་རྐྱང་རེད་བ་ལ། ད་དེ་འདྲ་ཡིན་དུས་དེ་བོད་པ་རྐྱང་རྐྱང་གི་ངོས་ནས་བོད་པ་དེ་ཚོ་ལ་ཡང་ཅིག་དྲི་བ་དང་དྲིས་ལན་དེ་འདྲ་ཅིག་བྱེད་ཡོང་དུས། དེ་ནི་ག་འདྲ་ཅིག་ཟེར་དགོས་རེད་གོ། དཀའ་ཚེགས་དང་ནི་དཀའ་ལས་དེ་ནི་ལྷ་ས་གི་མྱི་དང་ནི་འདིའི་བར་གྱི་མྱི་ག་ལ་ཁྱད་པར་ཧ་ལས་པ་ཆེན་པོ་ཡོད་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་ག་འདྲ་རེད་ཟེར་ནི་ཡིན་ན་མི་ང་རང་གི་བསམ་ནི་ཡིན་ན་ང་སྤྱིར་བཏང་གི་ དེ་ནི་ཅིག་རིག་གནས་ཡོད་མཁན་ཅིག་དང་ནི་དེ་ག་ནང་བཞིན་དུ་འཇོན་ཐང་ཡིན་མཁན་ཞིག་དེ་ག་ནང་བཞིན་དུ་དེ་ནི་ཅིག་ཁ་ནས་བཤད་ཟེར་ཡ་ཁོག་ལ་ཤེས་རྒྱ་ཟེར་ཡ་རིག་གནས་ཟེར་ཡ་དེ་འདྲ་ཧ་ལས་པ་རྒྱ་ཆེན་པོ་ཡོད་མཁན་ཅིག་རྩ་བ་ཉིད་ནས་མིན། མིན་ད་ནི་ཡིན་ནའང་དེ་ནི་ཅིག་ད་ཐད་གཏོང་ནང་ནས་འདི་འདྲའི་ཐད་ཀར་ལབ་ཡོང་ན་ཨེ་ཉན་མི་ཤེས། ད་ནི་ང་རང་གི་ཤ་རྒྱུས་རུས་གསུམ་ཁྲག་གསུམ་འདི་བོད་པ་ཅིག་ཡིན་པའི་ཆ་ནས་དེ་ནི་བོད་པ་ལ་དགའ་བ་དང་ནི་དང་བ། ང་རང་ཚེ་འདི་དེ་ནི་ཅིག་བོད་ལ་བྱེད་རྒྱུ་འདི་མི་ང་རང་གཅིག་པུ་ལ་མཚོན་ནས་ཡིན་ན་དངོས་གནས་དྲང་གནས་ཧ་ལས་པའི་ང་སྔོན་མའི་གི་ཚོགས་བསགས་བཟང་པོ་ཅིག་རེད་ཡ་བསམ་ཡ་ཅིག་དང་ནི་ང་ལ་བསོད་ནམས་ཏོག་ཙམ་འདུག་ཡ་བསམ་ཡ་གི་ང་བསམ་པ་ཅིག་ཡོད། གཞན་པ་དེའི་ཧང་གི་ང་ལ་དེ་ནི་ག་རེ་ཟེར་ནས་རྒྱུ་འབྱོར་བ་ཡིན་ནའང་ཆེན་པོ་ཅིག་མེད། དེ་ག་ནང་བཞིན་དུ་དེ་ནི་ཅིག་རིག་གནས་ཟེར་ནས་ཡང་རྒྱ་ཆེན་པོ་ཅིག་ཡོད་ཀྱི་མེད། ཡིན་ནའང་ང་མི་ལུས་འདི་ང་ཚེ་འདི་བོད་ལ་བྱས་སོང་པ་འདི་དངོས་གནས་དྲང་གནས་ཀྱི་དེ་ནི་ཅིག་ང་རང་གི་འཇོན་ཐང་ཅིག་དང་ནི་ང་རང་གི་བསོད་ནམས་ང་རང་གི་དེ་ནི་ཅིག་སྔ་མའི་གི་ཚོགས་བསགས་བཟང་པོ་ཅིག་གི་ཨང་གི་འདི་ནི་ཆོས་ལྡན་བོད་ཀྱི་ཞིང་ཁམས་ཟེར་གྱི་འདི་ལ་སྐྱེས་སོང་སོ་བསམ་པ་ཅིག་ང་ལ་བསམ་པ་གཙོ་ཆེ་བ་དེ་དེ་འདྲ་ཅིག་ཡོད། དེ་འདྲ་ཅིག་ཡོད་དུས་དེ་ད་ཁ་སང་དེ་རིང་ང་ཚོ་ང་བསམ་བློ་ཤུགས་ཆེ་བ་དེ་ག་འདྲ་ཡིན་ཟེར་ནི་ཡིན་ན་ང་ཚོ་ཤ་རྒྱུས་ཁྲག་གསུམ་དེ་རང་གི་ཕ་མ་བུ་རྒྱུད། དེ་ག་ནང་བཞིན་དུ་དེ་ནི་ཅིག་བཤད་ས་ཕ་ཡུལ་ལུང་པ་འདི་བོད་པ་རེད། རང་གི་ཕྲག་ཏུ་འོས་པའི་ཡོད་འགན་དེ་གཙོ་ཆེ་བ་དེ་བོད་ཀྱི་སྐད་དང་ཡི་གེ་འདི་རེད། ཡིན་ན་ཡང་ཁ་སང་དེ་རིང་ང་ཚོ་སློབ་གྲྭ་བ་ཡིན་ནི་ཡིན་ནའང་འདྲ། དེ་ག་ནང་བཞིན་དུ་དེ་ནི་ཅིག་འདི་འདྲའི་གི་ཏོག་ཙམ་གྱི་ལག་པ་ནང་ན་དཔལ་འབྱོར་ཡོད་མཁན་ཅིག་དང་ནི། ཏོག་ཙམ་གྱི་རྒྱ་ཡིག་རྒྱ་སྐད་ཤེས་མཁན་དེ་ཚོ་གིས་ག་འདྲ་ཅིག་བཤད་གི་འདུག་ཟེར་ནི་ང་ཡིད་ཕངས་དགོས་པ་ཞིག་ལ། ང་རང་ཚོ་གི་སྐད་དང་ཡི་གེ་འདི། མེ་ལ་སྲེག་རླུང་ལ་བསྐུར་ཆུ་ལ་བླུགས། དེ་ལ་མཐོང་ཆུང་བྱེད། དེ་གི་ཐོག་ནས་དེ་ནི་ཅིག་གཞན་གྱི་སྐད་དང་ཡི་གེ་རྐྱང་རྐྱང་བེད་སྤྱོད་བྱེད་འདུག་ཡ་འདི། མི་ང་རང་གི་བསམ་ནས་ཡིན་ན། འཇོན་ཐང་ཅིག་དང་ནི་གཟི་བརྗིད་ཅན་ཅིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད་བསམ་གི་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། ཁྱོད་ཚོས་སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་ཡ་ཅིག་ཡོད་རེད། ད་དེ་གི་གསུང་དེ་ཕལ་ཆེར་མྱི་མང་པོ་ཅིག་གིས་ཤེས་ཀྱི་ཡོད་ཀྱི་རེད། ཧ་གོ་གི་ཡོད་ཀྱི་རེད། རང་གི་སྐད་དང་ཡི་གེ་མ་རྩ་བཞག་སྟེ་དེ་གི་ཐོག་ཏུ་ཁྱེད་རང་གིས་རྒྱ་སྐད་ཤེས་ནི་ཡིན་ནའང་རེད། དེ་ནས་ཅིག་ཨིན་སྐད་ཤེས་ནི་ཡིན་ནའང་རེད། རྒྱ་ཡིག་ཤེས་ནི་ཡིན་ནའང་རེད། ཨིན་ཡིག་ཤེས་ནི་ཡིན་ནའང་རེད། སྐད་རིགས་སྣ་ཚོགས་གང་དང་གང་ཤེས་ནི་ཡིན་ན་ཁྱོད་རང་གི་གཟི་བརྗིད་ཅིག་རེད་བསམ་གི་ཡོད། ངས་འཇོན་ཐང་ཅིག་རེད་བསམ་གི་ཡོད། རང་གི་བརྩོན་འགྲུས་ལ་བརྟེན་ནས་དེ་ནས་ཅིག་ཧ་ལས་པ་མྱི་ཐུན་མོང་ཅིག་ལ་བརྩི་གི་ཡོད། ཡིན་ན་ཡང་རང་རང་སོ་སོའི་སྐད་དང་ཡི་གེ་འདི་མེ་ལ་སྲེག་རླུང་ལ་བསྐུར་ཆུ་ལ་བླུགས་ཏེ། གཞན་གྱི་སྐད་དང་ཡི་གེ་འདི་རྐྱང་རྐྱང་འགོད་རྐྱང་བྱེད་པ་དེ། ངས་བསམ་ནས་ཡིན་ན་ང་རང་གི་མི་རིགས་འདིའི་ཞབས་འདྲེན་ཅིག་དང་ནི། ཁྱོད་རང་གི་མི་རིགས་འདི་ལ་རིག་པ་མེད་མཁན་ཅིག་དང་། ཁྱོད་རང་མི་རིགས་འདི་ལ་དགའ་བ་དང་དུང་བ་མེད་མཁན་ཅིག་རེད། དེ་འདྲ་ཅིག་བསམ་གི་ཡོད། དེ་ག་ནང་བཞིན་ང་མཇུག་མཐར་རེ་བ་ག་འདྲ་ཅིག་ཡོད་ཟེར་ནི་ན། ད་ཁ་སང་དེ་རིང་ཡིན་ན་ང་ཚོ་བོད་པ་ཚང་གི་ཡིན་ནའང་བྱིས་པ་ཡིན་ནའང་འདྲ། ཚང་མ་ཕྲུ་གུ་ཐད་ཀར་དུ་སློབ་གྲྭ་ནང་འགྲོ་གི་ཡོད་རེད། སློབ་གྲྭ་ནང་འགྲོ་གི་ཡོད་དུས་དེ་ནི་ཅིག་གཞན་གྱི་སྐད་དང་ཡི་གེ་འདིའང་དེ་ནི་སྦྱོང་གི་ཡོད་རེད། སྦྱོང་དགོས་ཀྱི་རེད་བསམ་གི་ཡོད། ཡིན་ན་ཡང་རང་གི་ཕ་སྐད་མ་ཡིག་འདི་མ་བརླག་པ་ཞིག་དང་། རང་གི་ཕ་སྐད་མ་ཡིག་འདི་གཞི་བཞག་གི་ཐོག་ནས་དེ་ནི་ཅིག་གཞན་པའི་སྐད་རིགས་ཡི་གེ་སྦྱོང་རྒྱུ་འདི་ནི་གཅིག་ནི་རེ་བ་ཡིན། གཉིས་ནི་ང་ཚོ་བོད་རང་གི་སྐད་དང་ཡི་གེ་འདི་མཐོང་ཆུང་མི་བྱེད་རྒྱུ་འདི་ངས་སྙིང་ཁོང་རུས་པའི་གཏིང་ནས། འདི་ནས་དེ་ནི་ཅིག་ད་ཐད་གཏོང་གི་ནང་ལ་མྱི་མང་པོ་ཞིག་ཡོད་ཀྱི་རེད། ངས་སེམས་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་སྐུ་དྲིན་ཆེ་ཟེར་དེ་འདྲ་ཅིག་ཁོང་རྣམ་པ་ཚང་མ་ལ་རེ་བ་ཅིག་ཡོད། གཉིས་ནས་ང་བསམ་ཚུལ་ག་ཡོད་ཀྱི། ངས་ཁྱེད་རང་གི་ཐད་གཏོང་ནང་ལ་ག་འདྲ་ཅིག་མཐོང་སོང་ཟེར་ནི་ཡིན་ན། ད་ང་ཚོ་བོད་པ་ཟེར་ཡ་དེ་དྲང་མོ་བཤད་ནི་ཡིན་ན་ད་ཅིག་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་བརྩི་མཁན་ཅིག་རེད། སྤྱིར་བཏང་གི་ངོས་ནས་བཤད་ནི་ཡིན་ན། ཡིན་ན་ཡང་ད་ཅིག་ཁ་སང་དེ་རིང་རིག་གནས་མི་ཤེས་ན་ཤེས་མདོག་མདོག་ཆོས་ལུགས་མི་ཤེས་ན་ཤེས་མདོག་མདོག་དེ་ག་ནང་བཞིན་དུ་ཅིག་སྐྱེ་བ་སྔ་ཕྱི་མེད་ཟེར་ཡོད་ན། ཁོ་ལ་ཁེ་ཕན་ག་འདྲ་ཅིག་ཡོད་ས་རེད་བསམ་བསམ་དྲན་ནས་སྐད་ཆ་བཤད་ཡ་ཅིག་དང་། ལས་རྒྱུ་འབྲས་མེད་ཟེར་ཡོད་ནི་ཡིན་ན་ཁོང་རང་ལ་ཁེ་ཕན་ག་འདྲ་ཅིག་ཡོད་རེད་བསམ་བསམ་དྲན་ཡ་འདྲ་གི། དེ་གི་ཐོག་ནས་ཤུགས་རྐྱེན་ཆེན་པོ་རྒྱབ། ཁྱེད་རང་གི་ད་ནི་ལས་ཀ་ལས་མཁན་དེ་ཧ་ལས་པ་མང་པོ་ཅིག་དང་སྐད་ཆ་བཤད་མཁན་དེ་ཧ་ལས་པ་མང་པོ་ཅིག་རེད། ངས་ཁྱེད་རང་གི་འདི་ཐད་གཏོང་ནང་ནས་ཡང་མཐོང་སོང་། ད་ག་འདྲ་ཟེར། རྣམ་ཤེས་དེ་ཀླད་པ་ལ་ཤི་ཡ་ཟེར་ཡ་འདྲ་འདྲ། དེ་ག་ནང་བཞིན་དུ་ད་ཅིག་རྣམ་ཤེས་དེ་དེ་ནི་ཅིག་རྒྱུན་མ་ཆད་པར་འགྲོ་ཡ་ཡོད་མ་རེད་ཟེར་ཡ་འདྲ་འདྲ། ད་དེ་ཚོ་གི་ཐོག་ངས་ཁྱེད་རང་གི་ཐད་ང་སྔོན་མ་ཕ་ཡུལ་ཡོད་དུས་ཐད་ཀར་ཐད་གཏོང་མང་པོ་ལྟ་མྱོང་ཡོད། དེ་གི་ལན་ཡང་ང་རང་གི་ད་ཤེས་ཚོད་ཀྱི་ངས་ཁོང་ལན་ཐད་ཀར་དུ་ཕོག་ཅེས་ཟེར་ལེ་མིན། ད་ལན་ཕོག་ཚོད་ཀྱི་ངས་ཁྱེད་རང་ལ་འདི་ག་རེ་ཟེར་མདའ་ཡོང་གི་ནང་ནས་ཡི་གེ་བསྐུར་མྱོང་ཡོད། ཡིན་ནའང་ཁྱེད་རང་གིས་མཐོང་སོང་མི་ཤེས། ད་དེ་ཚོ་གི་ཐོག་ནས་དངོས་གནས་དྲང་གནས་ང་རང་གི་བསམ་ནས་ཡིན་ན། ད་ནང་པའི་ཆོས་ཚན་རིག་དེ་ཚོ་མང་པོ་ཅིག་ད་ཤེས་བཞིན་པ་ཅིག་ཤེས་སོང་ན་ད་ཁྱེད་རང་གི་ལས་རྒྱུ་འབྲས་མེད་ཟེར་ཡ་གི་སྐད་ཆ་ཅིག་དང་ནི་ཚེ་སྔ་ཕྱི་མེད་ཟེར་ཡ་གི་སྐད་ཆ་ཅིག་བཤད་ན་ཏོག་ཙམ་ཐོབ་ཐང་དང་ནི་ཁྱོད་རང་ལ་དབང་ཆ་དེ་ཏོག་ཙམ་ཡོད་གི་རེད་བསམ་གི་འདུག་མ་གཏོགས་པའི་གི་ཁྱེད་རང་གི་དཔེ་ཆ་ཁ་ཤས་མཐོང་ཡ་ཅིག་དང་ནི་རང་གི་དེ་ནི་བསམ་ཏོག་ཙམ་མ་འཁོར་ཡ་རྒྱུ་མཚན་དུ་བྱས་ཁྱེད་རང་ད་ནི་ ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ཡོད་མེད་ཀྱི་ཐོག་ནས་སྐད་ཆ་བཤད་ན་ངས་ཁྱོད་རང་ཐོབ་ཐང་རྩ་བ་ཉིད་ནས་ཡོད་གི་མ་རེད་བསམ་གྱི་འདུག་དངོས་གནས་དྲང་གནས་བསམ་གྱི་འདུག་དེ་མྱི་གཞན་པ་མང་པོ་ཅིག་གི་སེམས་ལ་གནོད་ཅི་ཡ་དང་ནི་ཤུགས་རྐྱེན་ངན་པ་ཐེབས་ཡ་གི་སྐད་ཆ་དང་ནི་བསམ་བློ་རེད་མ་གཏོགས་པའི་གི་ཁྱེད་རང་བསམ་བློ་ཅན་ཅིག་དང་ནི་འཇོན་ཐང་ཅིག་རིག་གནས་ཅན་ཅིག་གི་སྐད་ཆ་རྩ་བ་ཉིད་ནས་མ་རེད་བསམ་གྱི་ཡོད། ད་དེ་རིང་འདི་ནང་ནས་ཐད་གཏོང་གི་ནང་ནས་མྱི་མང་པོ་ལྟ་གི་ཡོད་ཀྱི་རེད། རིག་གི་ཡོད་ཀྱི་རེད། དེ་ནི་ཅིག་ལས་རྒྱུ་འབྲས་ཟེར་ཡ་དང་ནི་ང་རང་བོད་ཁ་སང་ཡང་ངས་མྱི་ཅིག་ག་འདྲ་མཐོང་སོང་ཟེར་ནི་ན། ང་རང་ཚོ་གི་བོད་པ་ཚོ་གི་སྲོལ་རྒྱུན་རིག་གནས་ལས་ཀ་ལས་སྟངས་བྱ་བ་འདི་ཐབས་ཆག་རེད་མ་རབས་རེད་ཟེར་མཁན་ཡང་འདུག་ད་དེ་ཚོ་ཡོད་ན་ང་དང་བགྲོ་གླེང་ཏིག་བྱས་ན་བསམ་གི་ཡོད་ངས། ལགས་སོ་ལགས་སོ། ད་ཁོང་གིས་སྤྱིར་བཏང་གསུང་མཁན་མང་པོ་ཅིག་གནང་སོང་། དེ་ནས་ཅི་རེད་ཟེར་ན་ད་ང་ལ་ཡང་དེ་འདྲ་མང་པོ་ཅིག་ཟེར་ཏེ་ད་མང་ཕལ་ཆེར་འདི་འདྲ་ཅིག་འགྲོ་འདུག་སྟེ། ཁ་ཤས་ཅིག་གིས་ཡག་པོ་རེད་ཟེར་གི་ནས་ཕར་དེ་འདྲ་བསྟོད་བསྔགས་བྱེད་མཁན་འདུག་ཁ་ཤས་ཅིག་གིས་ཡང་དེ་ཅིག་འགྲིག་མི་འདུག་ད་དུང་ཅིག་དགོས་ས་རེད་ཟེར་མཁན་འདུག་དེ་མི་སྐྱོན་ཆ་ཡོད་རེད་བ། དེ་ང་འདི་ལྟ་བུ་ཅིག་འགྲོ་འདུག་ཡ་དེ་ག་རེ་ཡིན་ཟེར་སྤྱིར་བཏང་ང་ལས་ཀ་མང་པོ་བདམས་ཡ་ཡོད་རེད། དེ་གཙོ་ཆེ་བ་ཅིག་ག་རེ་རེད། ཕ་སྐད་མ་ཡིག་ཏོག་ཙམ་ཤེས་ཡ་དེ་ང་ཅིག་ཆེན་པོ་ཡིན་ཟེར་ནས་དེ་དངོས་གནས་དྲང་གནས་ཐབས་སྐྱོ་བོ་རེད་བ། དངོས་གནས་དྲང་གནས་དེ་ང་ཚོ་མི་རིགས་སུ་དང་སུ་ཡིན་ན་རང་གི་སྐད་དང་ཡི་གེ་ལ་དགའ་གིན་ཡོད་རེད་བ། ཡོད་རེད། དེ་ཡིན་དུས་ང་ལྟ་བུ་ཡིན་ན་ཡང་ཅིག་ཕ་སྐད་མ་སྐད་དེ་ཅིག་དེ་ཕ་ཡིག་མ་ཡིག་དེ་ཅིག་བཤད་ཤེས་ན་དངོས་གནས་དྲང་གནས་ཅིག་ཕྲག་ཏུ་བབས་པའི་འོས་འགན་ཅིག་རེད་འདུག་དྲན། དེ་ནས་ལྷག་པར་དུ་དུས་རབས་འདི་དང་བསྟུན་ནས་ཅིག་དགོས་མཁོ་ཆེན་པོ་རེད་བ། འདི་འདྲ་ཅིག་བཅར་འདྲི་བྱས་མ་འོངས་པ་ཏོག་ཙམ་ཡར་འགྲོ་ཐབས་དང་ཅིག་རང་གི་ཡང་ཁ་ཕྱོགས་དེ་ཅིག་བསྒྱུར་ཐབས་དང་ཅིག་རང་གི་མི་མདུན་ལམ་དེ་ཡང་ཅིག་བསྒྱུར་ཐབས་དང་དེ་འདྲ་ཅིག་གི་རེ་བ་བྱས་ནས་འདི་ལ་རྒྱུ་མཚན་འདྲ་བོ་ཅིག་འདུག་དྲན་ནས་འགྲོ་བསྡད་ཡོད། དེ་ཁོང་ཡང་ང་ལ་སྐུལ་མ་མང་པོ་ཅིག་གནང་སོང་། བཀའ་དྲིན་ཆེ། ད་མི་ཟེར་ཡ་དེ་འདྲ་མི་འདྲ་བསམ་བློ་མང་པོ་ཡོད་རེད་བ། ཨ་མ་ལགས་ང་ཕྱི་ལོགས་ལ་འགྲོ་གི་ཡིན་ད་ཟེར་ན། ཡོ་ཨ་མས་མགྱོགས་སུ་ལོག་ཤོག་ཨ་ཟེར་སྐད་ཆ་དེ་བཤད་ན་གཞི་ནས་སྤུ་གུ་དང་གོ་བརྡ་འཕྲོད་གི་རེད། དེ་ཡིན་ཚར་དུས་ང་ཚོ་གལ་ཆེ་ཤོས་དེ་ཁྱེད་རང་ཚོར་སེམས་ཤུགས་ཡོད་ཟེར་ན་མེད་ཟེར་ན་དགའ་ཟེར་ན་མ་དགའ་ཟེར་ན། མདོར་ན་ཁྱེད་རང་གི་ལན་རྒྱབ་སྟངས་དེ་ཐོག་ནས་སྤུ་གུ་ལ་ཞེ་དྲག་ཡོང་གི་ཡོད་རེད། མཐའ་མ་དེ་ལ་ཨ་ནི་སྤུ་གུ་ལ་ཡ་ཁོ་རང་གི་སྐད་ཡིག་དེ་ལ་དགའ་པོ་བྱེད་ཤེས་ཡ་དེ་གལ་ཆེན་པོ་རེད། དེ་དགའ་པོ་ཆགས་དགོས་ཡོད་ན་ཨང་དང་པོ་ཁྱེད་རང་དགའ་དགོས་རེད། དེ་ནི་དེང་སང་ཕ་མ་མང་པོ་ཅིག་གིས་ད་གལ་ཡོད་མ་རེད། སྐད་ཡི་གེ་ཞེ་དྲག་མ་ཤེས་ན་སྐྱོན་ཡོད་མ་རེད། ཁོ་རང་ཁ་ནས་སོས་འགྲོ་གི་རེད་ཟེར་གྱི་འདུག་དེ་ང་ཞེ་དྲག་སེམས་ཕམ་ཡོང་གི་འདུག་མཚམས་མཚམས། ཨ་ཁ་ཁ་ད་ཁ་སོས་ཡ་དེ་མ་གཏོགས་བསམ་བློ་དེ་མེད་རེད་པས། ད་སོང་བཏང་ན། དེ་ནི་ཁ་སོས་ཡ་དེ་ད་འབུ་དང་བྱ་དང་བྱིའུ་དེ་ཚོ་གིས་སོས་འགྲོ་གི་ཡོད་རེད། ད་འབུ་མིག་མེད་མཁན་དེ་ཚོ་གིས་ཁ་སོ་ཐུབ་ཀྱི་ཡོད་རེད། ཁ་ལག་ཟ་ཐུབ་ཀྱི་ཡོད་རེད། ད་ཉི་མ་གཅིག་ལ་དེ་ཚོ་རྩ་བ་ཉིད་མ་གོ་ཉིད་ཆགས་ཚར་ན། ཁྱེད་རང་སུ་ཡིན་ཟེར་སྐད་ཆ་དྲིས་དུས། ང་འདི་ཡིན་ཟེར་རང་ཉིད་ངོ་སྤྲོད་བྱེད་ཡ་མེད་འགྱོ་ཆགས་འགྲོ་གི་རེད། དེ་འདྲ་ཅིག་ཆགས་ཚར་དུས་གཞན་གྱིས་མཐོང་ཆུང་བྱེད་ཀྱི་རེད། བཞག་ས་ཅིག་ལ་ཡ་བཞག་གི་མ་རེད། མར་དམའ་ས་ཅིག་ལ་བཞག་ཡོང་གི་རེད། དེ་དུས་ང་ཚོ་སེམས་ཕམ་ཡོང་གི་རེད། སེམས་ཡ་སྡུག་ཡོང་གི་རེད། དེ་ཡིན་ཚར་དུས་ང་ཚོ་ལ་ཡ་ཡོད་པ་དེ་ནང་སེམས་ཀྱི་རིག་གནས་དང་བསམ་བློ་བཏང་སྟངས་དམིགས་སུ་བཀར་བ་འདི་རེད། དེ་ཡིན་ཚར་དུས་ད་ལྟ་ང་ཚོ་རྒྱལ་ནང་ནས་བློ་མཐུན་མང་པོ་ཅིག་ཡུལ་སྐོར་ལ་ཡོང་གི་ཡོད་རེད། ཁོང་ཚོ་ཡོང་ཡ་དང་ལྷག་པར་དུ་མགོ་སེར་མང་པོ་ཅིག་ཡོང་གི་རེད། ཁོང་ཚོ་ཡོང་ཡ་དེ་དེ་བ་ལ་ཡ་ད་ག་སེ་ས་གཅིག་པུ་ལྟ་ག་ཡོང་གི་ཡོད་མ་རེད། གཙོ་ཆེ་ཤོས་དེ། མི་དེ་ཚོ་གི་གཤིས་ཀ་བསམ་བློ་བཏང་སྟངས་གདོང་གི་འཛུམ་མདངས། དེ་ཚོ་གི་ཐོག་ནས་ཁོ་རང་ཚོའི་སེམས་ཀྱི་སྡུག་བསྔལ་མང་པོ་ཅིག་སངས་ཡག་གི། ད་བོད་ལ་སླེབས་སོང་ན་སེམས་ཀྱི་སྡུག་བསྔལ་མང་པོ་ཅིག་དྲག་འགྲོ་གི་རེད་བསམ་ཡག་གི་རང་བཞིན་གྱི་བསམ་བློ་དེ་འདྲ་ཅིག་ཡོད་རེད། མང་པོ་ཅིག་དེ་བ་སླེབས་དུས་ངུ་ཡོང་གི་ཡོད་རེད། དེ་ཡིན་ཚར་དུས་ང་ཚོས་འདི་བསམ་བློ་གི་ཁྱད་ཆོས་འདི་ཚོ་བརླག་སོང་ན་ཕངས་པ་ཞེ་དྲག་རེད། འདི་སྐད་ཡིག་བསམ་བློ་གི་མ་རྩ་འདྲ་པོ་དེ་གཙོ་བོ་སྐད་ཡིག་དང་འདི་ཚོ་གི་ནང་ལ་ཡོད་རེད། དེ་ཡིན་ཚར་དུས་ནི་ཚང་མས་ཤུགས་རྒྱབ་རོགས་གནང་། ད་ཚེ་སྔོན་མ་འདྲ་ཡིན་པ་ཡིན་ན་ལུང་པ་རེ་རེའི་ནང་ལ་ཁྱིམ་ཚང་ཁ་ཤས་མི་ཤོས་མེད་བསྡད་དུས། ད་ཕར་ཚུར་གོ་བརྡ་འཕྲོད་གི་མི་འདུག་ཟེར་ན་དེ་ཁག་ཡོད་མ་རེད། དེ་དངོས་གནས་ད་སླེབས་གི་མ་རེད་པ། ལས་སླ་བོ་ལྷ་ས་ལ་ཡོང་དགོས་ན་ལས་ཟླ་བ་གསུམ་བཞི་ལ་ཡོང་དགོས་ཀྱི་རེད་པ། རེད། དེང་སང་གི་དུས་ཚོད་ལ་ད་དུང་ནང་ཕན་ཚུན་གོ་བརྡ་མི་འཕྲོད་གི་མི་འདུག་ཟེར་དུས། དེ་ང་ཚོ་སྐད་ཡིག་གི་སྐྱོན་རྩ་བ་ཉིད་ནས་མ་རེད། དེ་སྒེར་རང་གི་སྐྱོན་རེད། དེ་ངོ་ཚ་ཅིག་རེད། མི་རིགས་གཞན་དག་ཅིག་གི་སྐད་ཚུར་གོ་ཐུབ་ཀྱི་ཡོད་དུས་རང་གི་སྐད་ཚུར་གོ་ཐུབ་ཀྱི་མི་འདུག་ཟེར་ཡ་དེ་ད་ཡོང་སྲིད་ཀྱི་མ་རེད་བསམ་གྱི་འདུག་ཚིག་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད་མ་གཏོགས་ཁོ་རང་དོན་དག་གཅིག་པ་ཆགས་འགྲོ་གི་རེད་པ། རེད། ད་དུང་ཚིག་མང་པོ་ཅིག་གཅིག་པ་རེད་པ། དཔེ་བཞག་ན་འགྲོ་འགྱོ་ཟེར་ཡ་གི་ཁྱད་པར་མ་གཏོགས་མེད་རེད་པ་ང་ཚོ། རེད། དེ་ཡིན་དུས་དེ་དོན་དག་གཅིག་རེད། གཉིས་ནས་ཡིན་ན་ང་ཚོ། ངས་རྟག་པར་ཞིག་ང་རང་གྲོགས་པོ་དེ་འདྲ་ལ་ཟེར་གྱི་ཡོད། ཁྱེད་རང་གིས་ཕར་བཤད་མ་ཤེས་ན་ད་དེ་ཁག་མི་འདུག་ཟེར་བ། ཡིན་ནའི་ལས་ཚུར་གོ་ཐུབ་པ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། དེ་གོ་ཐུབ་པ་ཅིག་བཟོ་ཡ་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ན། གློག་བརྙན་དང་ནམ་རྒྱུན་གྱི་གཏམ་བཤད་དང་དེ་ཚོ་མང་པོ་ཉན། ནམ་རྒྱུན་ང་ཚོས་ཁ་པར་དང་འདི་ཚོ་ལྟ་གི་ཡོད་རེད་དེ། མང་ཆེ་ཤོས་དོན་མེད་སེམས་ཁམས་འཁྲུག་ཡ་དང་ཞེན་པ་ལོག་ཡ་དང་ཡིད་ཤོར་ཡ་དང་འདོད་ཆགས་སྐྱེ་ཡ་གི་ཅ་ལག་རྐྱང་རྐྱང་ལྟ་བསྡད་ཡ་མ་གཏོགས་སློབ་སྦྱོང་བྱེད་ཡ་སྐོར་དེ་ཞེ་དྲག་ཞེ་དྲག་ལྟ་གི་མེད་པ་ཡིན་པ་ཡིན་ན། ང་ཚོ་ལག་པ་ལ་ཁ་པར་བཞག་པ་དེ་ཚོ་འཕྲོ་བརླག་རང་ཆགས་འགྲོ་གི་ཡོད་རེད། ཁྱེད་རང་ཡང་ཀླད་པ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། སྒོར་མོ་འཕྲོ་བརླག་རེད། དེ་ཡིན་ཙང་དེ་མ་མཐའ་ཡིན་ན་ཉི་མ་གཅིག་ལ་ད་ལྟ་ང་ཚོ་ད་ཆིང་ཧྭ་སློབ་གྲྭ་ཆེན་མོ་གི་ད་ལོ་ཞིབ་འཇུག་བྱས། ན་ནིང་2024ལོར་ཞིབ་འཇུག་བྱེད་དུས་ཀྲུང་གོ་རྒྱལ་དམངས་ཀྱི་ད་རྒྱལ་ཡོངས་ཀྱི་དམངས་ཀྱི་ད་མི་མང་གི་ཁ་པར་ལྟ་ཡག་གི་དུས་ཚོད་དེ་ཉི་མ་རེ་རེ་ཆུ་ཚོད་6རེད་ཤག 2017ལོ་ལ་ཞིབ་འཇུག་བྱེད་དུས་ཉི་མ་རེ་རེ་དེ་ནི་ཆུ་ཚོད་3ལྟ་གི་འདུག་ཟེར་དེ་འདྲ་གཏན་འཁེལ་བཟོས་ཤག་ད་ལོ་ཁོང་ཚོ་འཆད་ཁྲིད་ཀྱི་ནང་ལོགས། དེ་འདྲ་ཡིན་ཙང་ཆུ་ཚོད་6ལ་ང་ཚོས་ལྟ་གི་ཡོད་རེད། ཉི་མ་གཅིག་ལ་ཁ་པར་ཆུ་ཚོད་6ལ་ལྟ་གི་ཡོད། ཆུ་ཚོད་6དེ་གི་ནང་ལོགས་ནས་མ་མཐའ་ཡིན་ན་ཆུ་ཚོད་ཕྱེད་ཀ་ཅིག་ ཆུ་ཚོད་ཕྱེད་ཀ་ཅིག་ད་སློབ་སྦྱོང་གི་ཐོག་ལ་བཏང་པ་ཡིན་ན་མ་ཤེས་པ་ཡོད་མ་རེད་བསམ་གྱི་འདུག་ང་རང་འདྲ་ཡིན་ན་ད་ལྟ་ཡུལ་ལུང་ཚང་མ་སྐད་ཤེས་ཀྱི་མེད། མདོ་དབུས་ཁམས་གསུམ་སྐད་ཤེས་ཀྱི་ཡོད་རེད། ས་ཆ་ལ་ལ་ལ་མ་ཤེས་པ་ཡོང་གི་འདུག་དཔེར་ན་ཉག་རོང་འདྲ་བ་དང་དེ་འདྲས་མ་ཤེས་པ་ཡོང་གི་འདུག་དེ་ཡིན་པ་ཡིན་ན་ཚུར་གོ་ཐུབ་ཀྱི་འདུག་ད་ས་ཆ་ག་པར་འགྲོ་ན་སྐད་མ་གོ་ཡ་སེམས་ཁྲལ་ཅི་ཡང་མེད་བསམ་གྱི་ཡོད། དེ་གང་ཡིན་ཟེར་ན་ངས་ཆེད་དུ་ང་སློབ་གྲྭ་སོང་རྒྱུ་ཡོད་མ་རེད། རྒན་ལགས་བསྟེན་རྒྱུ་ཡོད་མ་རེད། བརྙན་འཕྲིན་དང་། རླུང་འཕྲིན་དང་། དེ་འདྲས་རྐྱང་རྐྱང་ལ་བལྟས་ནས་ཨ་ནི་ཤེས་པ་དེ་འདྲས་ཅིག་རེད། དེ་ཡིན་ཚར་དུས་དེ་བྱས་མཐའ་མ་དེ་ལ་ཨ་ནི་མི་རིགས་ད་ང་ཚོ་གི་ད་ལྟ་ཡུལ་ལུང་སོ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 ་མདོ་དབུས་ཁམས་གསུམ་སྐད་ལ་ཁྱད་ཆོས་མ་འདྲ་བ་ཡོད་རེད། དཔེ་བཞག་ན་ལྷ་ས་གི་སྐད་ལ་དབྱངས་ཀྱི་སྒྲ་དེ་ཡག་པོ་ཞེ་དྲག་ཡོད་རེད། ལགས་སོ། དེ་ནས་ཅིག་གི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ་ཟེར་ནས་ཁོ་ཨི་ཨུ་གི་སྒྲ་དེ་ཚོ་ཡག་པོ་ཞེ་དྲག་ཡོང་གི་འདུག་བ། ལགས་སོ། ཨ་མདོ་གི་སྐད་འདྲ་ཡིན་ན་སྔོན་འཇུག་དང་རྗེས་འཇུག་གི་སྒྲ་དེ་ཡག་པོ་ཞེ་དྲག་ཡོང་གི་རེད། ལགས་སོ། དཔེ་བཞག་ན་བཀའ་དྲིན་ཆེ་ཟེར་ཡ་བྱུང་ན་བཀའ་ཟེར་དུས་སྐབས་སུ་དང་པོ་ནས་བ་གི་སྒྲ་དེ་སླེབས་བསྡད་ཡོད་རེད། བཀའ་དྲིན་ཆེ་དེ་ན་གི་སྒྲ་དེ་ཡག་པོ་ཡོང་གི་འདུག་བ། ད་ཁམས་པ་གི་སྐད་འདྲ་ནང་ལ་ཡིན་པ་ཡིན་ན་ཁོ་རང་ག་རེ་ཡོང་གི་རེད་ཟེར་ན་མིང་གཞི་གི་སྒྲ་དེ་ཡག་པོ་ཡོང་གི་རེད། དཔེ་བཞག་ན་ང་ཚོ་གི་ནམ་རྒྱུན་ཀ་ཅ་ཏ་པ་ཙ་རྣམས་ཕོ་རེད་བ། དེ་ཡིན་ཚར་དུས་ཀ་དང་ཏ་དང་དེ་ཚོ་གི་སྒྲ་དེ་ཚོ་དྲག་པོ་ཡོང་དགོས་ཀྱི་ཡོད་དུས། དཔེ་བཞག་ན་སྟོབས་ལྡན་སྐྲག་མོ་ཅིག་སྐྲག་ཐིག་ཟེར་ན། ལྷ་ས་སྐད་ཀྱི་ནང་དེ་ག་ས་ཤུགས་ཆེན་པོ་ཡོང་གི་མ་རེད། སྟོབས་ལྡན་ཞེ་པོ་ཅིག་ཞེད་སོང་ར་ཟེར་དུས་ཅིག་སྐྲག་མོ་ཅིག་སྐྲག་ཡོད་པ་སྣང་བ་ཡོད་མ་རེད། ཁམས་སྐད་ཀྱི་ནང་ནས་སྟོབས་ལྡན་སྐྲག་མོ་རེད་སྐྲག་ད་ཟེར་དུས་ཕ་ཏ་དང་སྐྲག་གི་སྒྲ་དེ་ཚོ་གི་ཕ་ངོ་མ་སྟོབས་ལྡན་འདར་དུ་སོང་སར་བསམ་བསམ་གི་སྒྲ་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་ཚར་དུས་ང་ཚོས་མདོ་དབུས་ཁམས་གསུམ་གྱི་སྐད་དེ་མི་ཁ་ཤས་ཅིག་གིས་ད་དེ་ཨོ་ད་དེ་མི་རིགས་གཅིག་ལ་སྐད་མང་པོ་ཅིག་རྙོག་དྲ་རེད་ཤག་བསམ་གི་རེད་དེ། དེ་སོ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 ་ལ་ཁྱད་ཆོས་ཡོད་རེད། དེ་ཡིན་དུས་ཚང་མས་ཨང་དང་པོ་ངའི་རེ་བ་ཡིན་ན་དགའ་དགོས་ཀྱི་རེད། རང་ལ་དགའ་དགོས་ཀྱི་རེད། རང་གི་ཤ་ཁྲག་ལ་དགའ་དགོས་ཀྱི་རེད། ང་རང་ལ་དགའ་དགོས་ཀྱི་འདུག་ང་ལ་དགའ་ཡོང་དུས་དེ་ནས་ངའི་སྐད་དང་ངའི་ཟ་མ་ལ་དགའ་ཡོང་གི་རེད། དེ་ལ་དགའ་ཡོང་དུས་ཁྱེད་རང་གི་དེ་དགའ་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རིན་ཐང་ཤེས་ཡོང་གི་རེད། རིན་ཐང་དེ་ཤེས་ཡོང་དུས་ཁྱེད་རང་ལ་ཡ་ད་རྒྱ་སྐད་དུ་མ་སོང་ན་文化自信ཟེར་གི་འདུག་བ། ད་ཅིག་རིག་གནས་ཀྱི་སྙིང་སྟོབས་དེ་རང་བཞིན་གྱིས་སྐྱེ་ཡོང་གི་རེད། རིག་གནས་ཀྱི་སྙིང་སྟོབས་དེ་མེད་ཚར་དུས་ནི་ང་ཚོས་ག་དུས་ན་གཞན་ལ་ཁ་གདངས་ཅིག་བསྡད་དགོས་ཁེལ་གི་རེད། དེ་ཡིན་ཚར་དུས་ནི་ཚང་མས་དེ་ལ་དོ་སྣང་དམིགས་བསལ་བ་བཟོ་དགོས་ཀྱི་རེད་བསམ་གི་འདུག་མི་ཚེ་དྲང་བདེན་ལ་སོང་ན་འཚོ་བ་མཛེས་སྡུག་གིས་ཁྱབ་ཡོང་། བདེ་སྐྱིད་ནི་རང་གི་སེམས་གསོ་བ་ལས་གཞན་གྱི་མིག་གསོ་བ་མིན། འགྲོ་དགོས་པའི་ལམ་དེ་བདེ་བར་སྨོན། སེམས་བསམ་པའི་དོན་དེ་འགྲུབ་པར་ཤོག།